back to my YouTube channel. ཨ་ནི་ད་རིང་གི་བརྙན་ཐུང་འདི་ད་ངས་རྣམ་པ་ཚོ་ལ་ག་རེ་སྐོར་ལ་སྟོན་ཡ་ན་ནི་མི་འདུག་ད་རིང་ཡང་ང་ཚོ་གཅིག་ལ་འགྲོ་ཡ་ཡིན། གོ་འགྲོ་ཡ་མ་འགྲོ་འདུག་ཐང་ཆད་སོང་། ཞོགས་ཀས་ནས་ལངས། ཨ་ནི་ཁ་ལོ་ཁྲུས་རྒྱབ། ང་རང་གཟུགས་པོ་བཀྲུས། སྐུ་ཚང་གཟུགས་པོ་བཀྲུས། ད་ཁོ་ལ་གྲ་སྒྲིག་བྱས། ཨ་ནི་ཁ་ལག་ཟ། ད་དེ་ལས་ཀ་ཚར་སོང་། ཨ་ནི་ཆུ་ཚོད་8པ་ལ་ག་རི་སླེབས་ཡོད་རེད། ཨ་ནི་ད་རིང་ང་ཚོ་ག་པར་འགྲོ་ཡ་ན་ན་མི་འདུག་ཀུ་ཚང་ག་ཇི་བར་ཐི་པི་ལེ་སི་ལ་འགྲོ་ཡ་ཡིན། ཁྱེད་རྣམ་པ་ཚོ་ག་པར་ཡིན་པ་འགྲོ་འདུག་འོ་དེ་རྒྱ་ཞིག་རོགས་གནང་། ཡིན་ན་ངས་བརྙན་ཐུང་ག་ལེ་ག་ལེ་བྱས་ནས་སྟོན་གྱི་ར། རྣམ་པ་ཚོ་ཡིན་གཅིག་མིན་གཟིགས་རོགས་གནང་ན་ཞེས་ར། ཀུ་ཚང་ག་ཇི་བར་ཐི་པི་ལེ་སི་ལབ་ན་ད་ཨེ་འདི་འགྲོ་རེད། སྔོན་མ་ང་ཚོ་ད་ལྟ་དགེ་འཕེལ་གླིང་གཞིས་ཆགས་ལ་བསྡད་ཡོད་ར། དགེ་འཕེལ་གླིང་གཞིས་ཆགས་དེ་གསར་པ་འགོ་བཙུགས་ནས་ད་ལོ་3་མ་ཞིག་ཁ་བསྡད་ཡོད་མ་རེད། གཞིས་ཆགས་འདི་འགོ་མ་བཙུགས་སྔོན་ལ་ང་ཚོ་ག་པར་ལ་བསྡད་ཀྱི་ཡོད་མེད། འོ་དེ་ངས་རྣམ་པ་ཚོ་ལ་ཤེར་ཅིག་བྱེད་དགོས་བསམ་སོང་ར། འོ་དེ་ཞུ་ཡས་ཡིན། ཨ་ནི་ཞོར་དོན་ལ་ཨ་ནི་ང་ཚོ་ཕ་གིར་བསྡད་ས་ཞོར་ར། འོ་དེ་ལ་ང་ཚོ་ག་ཅི་རྡོ་ཆེན་པོ་ཅིག་ཡོད་རེད་ཡ། སྐད་གྲགས་ཚ་པོ་དཔེ་ཡོད་རེད། ད་གལ་སྲིད་ང་ཚོ་ཕ་གི་ས་ཆ་དེ་སླེབས་ན་ཨ་ནི་ཊུ་རི་སི་མང་ཆེ་ཚང་མ་མི་འདུག་ད། རྡོ་དེ་ཡ། ལྟ་ག་ལོག་ལྟ་ག་ཡིན་གཅིག་མིན་གཅིག་འགྲོ་གི་རེད་ཡ། རྡོ་དེ་ལ་ང་རང་གོ་སྣང་ལ་ད་མི་རྒན་པ་དེ་ཚོས་ཡ་ག་ལབ་འདུག་ལབ་ན། རྡོ་དེ་མི་འདུག་སྔོན་མ་ཨ་ཤོ་ཀ་ཅིག་རྡོ་རེད་ལབ་ས། རྡོ་དེ་ང་ཚོས་སྐོར་ར་རྒྱག་བྱས། རྡོ་དེ་ལ་མི་འདུག་ང་ཚོ་ཨམ་ཅོག་ཡག་པོ་ཉན་ན་ནང་ལོགས་ལ་སྐད་འདི་གོ་གི་རེད་ས། ང་སྐད་ཆ་གཙང་མ་ཡག་པོ་གོ་མ་སོང་། འོ་དེ་ད་ག་རེ་ཡིན་མིན་ད་རེས་ངས་རྣམ་པ་ཚོ་ལ་ཀི་ལེར་ཅིག་བྱེད་དགོས། ཨ་ནི་འོ་དེ་དེ་ཡིན། ལགས་སོ། ད་ང་ཚོ་གྲ་སྒྲིག་བྱས། རྣམ་པ་ཚོ་ལ་ག་ལེ་ག་སྟོན་གྱི་ཞིག་གོ། ཨ་ནི་ཞོར་དུ་ལ་མི་འདུག་ད་རེས་ད་ང་དུག་ལོག་གྱོན་ཚར་ཡིན། ད་རེས་ངས་ཀུར་ཏ་གྱོན་ཡོད། ཨའུ་ཊི་ཕིཊ། ཨ་ནི་འོ་ཞོར་དུ་ལ་ཕ་གིར་ང་ཚོ་བསྡད་ས་དེ་ལ་མི་འདུག་མི་ཚང་གཅིག་གི་རེད། སྙིང་རྗེ། དཔེ་མ་སྲིད་པའི་སྐྱོ་བོ་རེད་ཡ། ཁོང་ཚོས་ད་ག་ལོར་ནང་ལ་ནས་ཐབ་ཚང་ལ་ནས་གྲུ་བཞི་གཅིག་མ་ཤོད་མ་རེད་ཡ། ད་ག་རང་ནས་ཟུར་གཅིག་ལ་ཐབ་ཚང་རེད། ཟུར་གཅིག་ལ་ཁོང་ཚོ་ཉལ་གོ་རེད་ཡ། ཨ་ནི་སྙིང་རྗེ། སྐྱེ་དམན་ཨ་ཅག་ལགས་ལས་ར། འོ་དེ་ག་ཅི། ཨ་ནི་འོ་དེ་ད་ཆང་ས་རྒྱག་བྱས་སྤུ་གུ་སྐྱེས་རེད། སྤུ་གུ་སྐྱེས་ནས་ཨ་ནི་པཱ་ལགས་དེ་གྲོངས་རེད། སྤུ་གུ་སྐྱེས་པ་དེ་མི་འདུག་ཨ་ནི་འོ་འདི་བྱས་ནས་ཨ་ནི་སྡུག་ཅག་རོ་ཙི་ད་ཡ། དགོངས་དག་སྐྱེ་ག་དེ་བྱས། སྡུག་ཅག་རོ་ཙི་ད་འོ་འདི་བྱས་ཨ་ནི་མོ་ལ་མི་འདུག་མནའ་མ་འགྲོ་ས་དེ་ནས་ཚུར་ལོག་བཏང་རེད། ད་སོ་སོ་ནང་ལ་མི་འདུག་མནའ་མ་ཀོ་ཀོ་ཐེ་རེ་གཅིག་ལ་ཡོད་དོ། འོ་འདི་བྱས་རེད། ཨ་ནི་མོ་རང་སྙིང་རྗེ་ནང་ཉལ་ནས་ཁོ་ར་སྐྱོ་བོ་བྱས་ནས་ཡིན་དོན། སྔོན་མ་ནས་ང་ཚོས་ད་འོ་དེ་ལ་ག་དུས་འགྲོ་ནས་ཀུ་ཚང་ག་ཅི་དུག་ལོག་ཆུང་དྲགས་ཡོད་ཚང་མ་ཁོ་ཚོ་ལ་སྤྲད་ཀྱི་ཡ། འོ་ནས་ད་ད་ལོ་བི་སྤྲད་ཡིན། ཨ་ནི་ད་ལྟ་ད་མང་པོ་བཤད་བྱུང་མ་སོང་། དེ་ཨ་ཀ་མ་འདི་ཡོད་ར། ཏག་ཏག་གང་ཡོད། བེག་ཨ་ནི་གཅིག་འདི་གང་ཡོད་རེད། འདི་གཉིས་ཁོང་སྤྲད་རེད་ཁོ་གཉིས་ལ། ཨ་ནི་ཁ་ལོ། ཨ་ནི་ད་ངས་ག་ལེ་ག་སྟོན་གོ་ལགས་སོ། ཡ་ཇི་མ་ནི་ལ་གོ། ད་ང་ཚོ་ཐོན་འགྲོ་ཡོད། ཝའོ་ལ་དུ་ཀུ་ཀུང་ཝའོ་ལ་དུ། ད་ཀུན་ས། ནུ། ང་ཚོ་ཐོན་འགྲོ་ཡོད། ད་ཀུན་ས། མ། ཡ། ཨ་ནི་ལ་ང་ཉི་མ་སྟོན་སྟོན་བྱེད་གོ། དེ་སྐུ་ཉེ་ཐོང་དུ། སྐུ་ཉེ་ཐོང་ཉིན་ཆེ་ཁོ་ན་ལྟེ་བ་བཏབ། ངས་རྣམ་པ་ཚོ་ལ་འདི་སྟོན་དགོས་བསམ་སོང་། ཚོ་བི་ཀ་སི་ནང་སླེབས་ཟེར། བི་ཀ་སི་ནང་སླེབས་ནས་ཨ་ནི་བི་ཀ་སི་ནང་ལ་ཚོང་ཁང་སྔོན་མ་ཆེ་ཤོས་ཅིག་ཡོད་རེད། ད་འདི་ནས་སི་ཊོར་ལ་ནི་ཡ། སི་ནི་མ་ག་ལི་ནས་མར་འགྲོ་དེ་འདི་ཞིག་རེད། ད་འདི་ན་ཡ་ཅ་ལག་ཆ་ཚང་རག་རེད། ད་མེག་ཨབ་ཅ་ལག་ཡིན་ནའི་རེད། སྐྲ་རྩེ་འགྱིག་རྟ། དུག་ལོག་བུ་བུ་མོ་སྤུ་གུ་ཚང་མ་རེད་ཡ་ལས། ཁོ་ཡིན་ནི་བེ་ནེ་ཊི་ཅིག་ག་ཚད་རེད། ཚོང་ཁང་འདི་རེད་ད། ཅ་ལག་དཔེ་ཡག་པོ་རེད་ཡ། ང་ཚོ་སྔོན་མ་ཧ་རི་པུ་ད་དེ་ལ་བསྡད་དུས་སུ་མ་ཅ་ལག་ཆ་ཚང་འདི་ནས་ཉོ་གི་ཡ། ད་འོ་དེ་ནས་ཡིན་ང་ཚོ། ངས་ཁོང་ཞིག་རེད། མེག་ཨབ་ཅ་ལག་ཚང་མ་ཡོད་རེད་དེ་ནས་མ། དེ་ལ་མི་ད་ཀ་ལར་བར་ཕེ་སི་ཀེ་ན་ཟར་ཚང་མ་ཡོད་རེད། འདི་ཕྱི་ནས། नमस्ते। नमस्ते, आइए, आइए। འདི་མི་ཤེས་ཡ། དེ་མི་ཤེས་ལ་ཚང་མ། ལོ་ཚང་མ་ཟེར་ད་ཞབས་ཅ་ཡིན་གྱི་ཚང་མ་ཡོད་ཡ། འདི་ཁོ་ཚང་དེ་ད་དེ་ཚང་མ་ཡིན་འདི་རེད། ངས་སྤུ་གུ་དུག་ལོག་དེ་ད། འོ་དུག་ལོག་དེ་ད་ཁོ་ད་ཨེ་འདིར་ད་ཚོང་ཁང་ནང་འཛུལ་རོགས་ཡིན་མ་རུ་དཀོན་མཆོག་ལམ་སང་ཅ་ལག་གོ་ལེ་ཁོ་ད། पजामा दिखाना। पतला दिखाना, कॉटन। हाँ जी। དེ་གལ་སྲིད་སྤུ་གུ་ཞིག་ཅ་ལག་ཡིན་ན་དགོས་ན་དེ་ཚང་མ་ཆ་ཚང་དེ་ལས། དེ་ཨ་ཞོ་ད་དེ་དེ་ད་ཀོ་སི་མེ་ཊིག་དེ་ཚང་མ་ཨེ་རེན་50%་ཨོཕ་རེད་ཤག་དེ་སྤུ་གུ་ཚང་མ་ཟེར་ཏན་ཁོ་ཡང་གཞན་པ་དགོས་ན་ང་མི་དེ་ད་དགོས་ན་བྱུང་། སྐུ་ཚང་འདི་བས་དེ་དེ་གོམ་འདི། ག་རེ། ཁོ་རང་འདམ་གི་རེད། ད་དེ་རྣམ་པ་ཚོ་ངས་ཚང་མ་ཆ་ཚང་སྟོན་གོ། ཨ་འདི་ཟེར་རེད། དེ་ནས་མ་ཡ། དེ་ཁོའི་ཕ་གི་དེ་གཏོང་ད་ཁོ་སྟོན། དེ་ནས་མ་ཀ་ལར་རེད་ཁོ་ཚང་། ཁོ་ཚང་ག་ནི། ཅན་ད་མ་ལ། ཝའོ། ཨོ་ཧོ། འདི་ང་ཚོ་ཆང་ས་རྒྱག་ས་རེད་ད་འདི། ནུ་མོ་ང་གཉིས་ཀྱི་མེ་མོ་རི། ང་གཉིས་ཆང་ས་འདི་ཧོ་ཊེལ་ནང་རྒྱག་རེད། འདི་ནས་མ་ཡིན་འདི་བཞིན་ད་འདི་ང་ཚོ་མེ་ལ་ཚུགས་ས་འདི་རེད་ཡ། ང་ཚོ་ལེགས་ས་སྐྱེད་ཚལ་ནང་འདི་ལ་མེ་ལ་ཚུགས་གོ་རེད། མེ་ལ་དཔེ་ཆུང་ཚུགས་གོ་རེད། དཔེ་སྐྱིད་པོ་རེད། ད་འདི་ང་ཚོ་འདི་སླེབས་སོང་། དེ་ནས་མ་ད་ཧ་རི་པུར་སླེབས་སོང་ལེ། ང་ཚོ་ཞུ་ཤེས། འདི་ཧ་རི་པུར་ལ་ཟམ་པ་རེད། འདི་ཟམ་པ། སྔོན་མ་ཧ་རི་པུར་ཟམ་པ་རྙིང་པ་དེ་ཡོད་རེད་ཟེར་གོ་ཡོད་རེད་ཡ། ཆེ་ད་ཧ་རི་པུར་གཞིས་ཆགས་འགོ་བཙུགས་སོང་། དེ་ལ་བོད་པ་ཡོད་རེད་ད་ར། བོད་པ་ཚང་མ་ཁ་ཐོར་རེད་ཡ། ང་ཚོ་གཞིས་ཆགས་རུ་རུག་རུག་བྱས་ནས་ཡོད་མ་རེད། ཚང་མ་གཡས་གཡོན་ཚང་མ་ལ་ཡོད་རེད། མི་ཚང་གཅིག་དེ་ལ་ཡོད་རེད། དེ་ལ་དེ་མི་ཚང་གཉིས་ཡོད་རེད། དེ་ནས་ཡར་འགྲོ་ནས་ཡོད་རེད། ཕ་གི་མན་དིར་དང་མན་དིར་དེ་མ་ལ་ཡོད་རེད། དེ་ཟེ་ཏོ་ཟེ་ས། དེ་རེད་དེ། འདི་ག་ལི་ཡོད་རེད། དེ་ནས་མ་ནི་སྐད་ཀྱང་མན་དིར་སླེབས་ས། འདི་ག་ལི་མ་ནི་ཡང་བོད་པ་ཡོད་རེད། བོད་པ་ད་ཆོ་ད། ཡ་སྦག་སྦག་རག་སོང་། ཨ་ནི་སྦག་སྦག་འགྲོ་དེ། རྣམ་པ་ཚོ་ལ་སྟོན་གྱིན་སྟོན་གྱིན་བྱེད་གོ། ད་འདི་ནས་ཡ་ཀལ་སི་འགོ་ཚུགས་རེད། ཀལ་སི། སྔོན་མ་ཀལ་སི་དཔེ་འཁྲུག་པོ་ཡོད་རེད་ཡ། བོད་པ་དཔེ་མང་པོ་ཡོད་རེད། ད་དེ་ནས་དེ་ཉམས་ཞུ་ཡ། ད་རིང་སྦག་སྦག་དེ་འདི་ལ་སླེབས་ཡིན། ནུ་གན་ཅི་དང་སྦག་སྦག་ད་དེ་ནས་མ་འདྲེ་ཤ། དེ་རོག་ཨོཕ་ཨ་ཤོ་ཀ་ཀལ་སི་ལན་ཅི་ད་དེ་རེད་ཤ། འདི་ཨ་མ་ཉི་མ་ཚ་ལ་དཀོན་མཆོག་གསུམ། Welcome to Rock Edict to གོ་ད། ཨེ་ཌིག་ཊུ་མ་ཏི་ད། ཨེ་ཌིག་ཨོཕ་ཨ་ཤོ་ཀ་རེད། མཐོང་ཡས་མི་འདུག་ཉི་མ་ཚ་དྲན་བབས་རེད། འདི་དེ་ནི་མ་ནི་གོ་མ་ཀྱང་འདྲེ་ཤ། ད་རྒྱ་གར་མང་པོ་ནི་ཡོད་ཡ། དེ་ནི་མ་ནི་ད། རྣམ་པ་ཚོ་ད་ཡིན་འདི་རུ་ང་དཔེ་སྡུག་ཅག་འདུག་ཡ། སྡུག་རུ་ཡིན་འདི་ཤི། སྦག་སྦག་དང་མོ་ཊ་བཏང་མོ་ཤི། དེ་མ་ང་ཚོ་གོ་མ་ཀྱང་འདྲེ་དེ་ཡོད། དེ་ནི་མ་ནི་རེད་ཤ། ནུ་ད་ཡི་གེ་སྦག་སྦག་ཤ་ནི་ཁ་ཡིན་ན་ལང་ང་དཔེ་སྡུག་ཅག་འདུག་ནུ་གེ་ཤ་ནི་ནི་དེ་ཤི། ནུ་दौड़ के। एक दो एक, एक दो एक। ད་ད་ལང་ཀ་ཡོད་ཤི་ན་འདི་ཡོ། འོ་བཞིན་སྦག་སྦག་དང་མོ་ཊ་ཡིན་ནས་ཁྱེད་རྣམ་པ་ཚོ་གལ་སྲིད་ཡང་བྱེད་གནས་བ་ཤི་ན་སྦག་སྦག་དང་མོ་ཊ་ཡིན་ནས་ཁྱེད་མ་ལེན་ནས་ར། སྦག་སྦག་མོ་ཊ་ཡི་གེ་གེ་ཊི་ཁོ་རང་ལ་བཞག་ན་ཡག་པོ་འདུག་འདི་ནི་མ་གོམ་པ་རྒྱག་ནས་ར། ཧེ་མ་ཡིན་འདི་འདུག་འདི་བ་ལ་རྒྱ་གར་ཡིན་འདུག་འོ་དེ་གེ་ཊི་ཁོ་ར། གལ་སྲིད་ཁྱེད་རྣམ་པ་ཚོ་ཧིན་དི་ཤེས་ཀྱི་ཡོད་ན་འདི་ཀློག་རོགས་གནང་། འདི། ཨིན་ཇི་ཙམ་ཀློག་ན་ཡིན་བྲིས་ཤིག་ད་འདི་ན་འགྲེལ་བཤད་ཆ་ཚང་ཡོད་རེད། ར། རིང་དྲགས་རེད་ཤག་འོ་འདི་བྱས། ད་དེ་ནི་མ་གེ་དྲན་དེ་འདུག་སེང་གེ་འདུག་སེང་གེ། སེང་གེ། ད་དེ་ནི་མ་ཡིན་དེ་ཕ་གི་དེ་ཡིན་ས་རེད་འདུག་ན་མ་སྟེ། དེ་ནི་མ་བཞིན་ར། དེ་ནི་མ་ནི་འགྲོ་ཡ་དེ་ཤག་དེ་ནི་མ་འགྲོ་ར། འདི། རྡོ་འདི་རེད་ཤག་འདི་བརྙན་ཐུང་ད་འདི་རེད་ཤག་དེ་རྡོ། རྡོ་ཆུང་ཆུང་འདི་རེད་ཤག་རྡོ་འདི་ཡ་དཔེ་རྩ་ཆེན་པོ་རེད་ལ་ཟེར་ཡ། རྡོ་འདིའི་སྐོར་ལ་འགྲེལ་བཤད་མི་འདུག་ཨ་ནི་ད་ལྟ་འདི་རྒྱ་འདི་རྒྱ་ཡིག་རེད། རྒྱ་འདི་ལ་སྐད་ཆ་དྲི་བ་ར། ང་ད་ཧ་གོ་མེད། རྡོ་ཡོད་རྙིང་པར་ད་དེ་ལོ་ག་ཚོད་འགྲོ་བར་ད། ནང་ལོགས་འགྲོ་ས་མི་འདུག་འདི། ཡི་གེ་ཆུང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 ་ཡོད་དེ་མཐོང་དེ། འདི་ཉི་མ་ག་རེ་ཞིག་ལ་བར་ད། རྒྱ་གར་དེ་ནས་སྐད་ཆ་དྲི། ལས་པོ་ད་དེ་ཡི་གེ་དོ། ཡི་གེ་དེ་མཐོང་རེད་བསམ་ཁ་རེད། དེ་ནང་སྐད་གོ་རེ་འགྲོ་ཅིག་ལ་ཡོད་དེ་ཉི་མ་ཡ། དེ་དེ་བ་ལ་རྡོ་ཆུང་ཆུང་རེ་མང་པོ་དང་། རྡོ་དེ་གང་ཞིག་རྩ་ཆེན་པོ་རེད་ཟེར་ཡ། ཁོས་ང་ལ་བི་ཌིའོ་རྒྱག་ཆོག་མ་རེད་ཟེར་ཡ། ཡིན་ནའི་ང་ཡིབ་ཀྱི་ཡིབ་ཀྱི་རྒྱག་བསྡད་ཡོད། འདི་གཡས་གཡོན་འདི་ང་ཡིན་འདི་རེད་ཤག་འདི་དཔེ་འདི་རེད་ད། དེ་ལ་ཡ་མཇལ་ཁ་ཁ་ལོ་མི་དཔེ་མང་པོ་ཡོད་ཡ། ཊུ་རི་སི་དེ་དེ་ལ་མིན་ཁྲིད་རེད་ད། དེ་ཨ་ཤོ་ཀ་རོག་མིན་ཁྲིད་ད་དེ། དེ་མ་ནས་ཡོད་རེད་ཆ་ཚང་། དེ་ཡི་གེ་ཚང་མ་ཟུབ་ཚར་ཤག་གཞན་པ་ཀློག་ཡ་ཡག་པོ་དང་། དེ་རྒྱ་གར་སྐད་ཤེས་མཁན་ན་རྒྱ་གར་དེ་མིན་ལྟ་ཡ་འདུག་जो है प्राकृत भाषा में और ब्राह्मी लिपि में लिखा गया है इसका। अच्छा। देखो यहाँ पर। हाँ। मेरी उंगली के सामने। दिखा? हाँ जी। हाँ, लिखा है। वो जो है गौतम बुद्ध की मूर्ति है सामने, वो उधर पार। और ये सम्राट अशोक की इधर। अच्छा। ये कौन सा लैंग्वेज है? है? ये यहाँ पर प्राकृत लैंग्वेज भाषा कौन सा और है? ब्राह्मी लिपि है। तो ये इसका समय ऐसा था कि आज से या तो कागज में नोट करो, ऐसा नहीं रहेगा। शासन व्यवस्था का जो है और उनके जो उपदेश थे राजा के, वो चीज जो है इसमें बताई गई है। अच्छा। हाँ जी। तो फिर और ये जो है बीसी, अब ध्यान से सुनना, यहाँ शिलालेख तो देहरादून जनपद के, आपका कालसी तहसील में आता है और भारत के शिलालेखों में प्रसिद्ध शिलालेख है। ये बीसी 273 से 232 ईसा पूर्व का है। आज से 2280 साल पहले सम्राट अशोक का शासनकाल यहाँ तक था। कालसी से अफगानिस्तान एवं बोध गया से श्रीलंका तक था। अच्छा। तो उन्होंने अपने शासनकाल में 14 शिलालेख बनवाए हैं, ठीक है, जिनमें जो है, ये देखो सब यहाँ पर हाथी है सब रखे गए हैं। हाँ। वो सब जो है खुदाई में मिले हैं। अच्छा। उसके बाद 1874 में जेम्स प्रिंसेप ने इस शिलालेख की भाषा को जो ट्रांसलेट किया था सबसे पहले। और 1912 में ब्रिटिश गवर्नमेंट के शासनकाल में यहाँ बिल्डिंग बनाई गई। अच्छा। 1912 में। उसके बाद जो है तब से भारत सरकार के अधीन है। फिर हमारे आर्कियोलॉजिस्टों ने, पुरातत्व विभाग के अधीक्षण पुरातत्वविदों ने इस भाषा को ट्रांसलेट करके हिंदी और अंग्रेजी में ट्रांसलेट कर रखा है। तो ये जो है कोई लोग ऐसा बोलते हैं ना, इस पत्थर को ना अच्छा से सुनेगा ना, अंदर कुछ आवाज आता है। ना, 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 ऐसा कुछ नहीं। ऐसा नहीं है? ऐसा नहीं है। अच्छा, अच्छा, हमें तो सुनने में ऐसा कुछ आया था। यहाँ के लोकल लोग क्या बोलते हैं कि इस भाषा को जो पढ़ेगा, हाँ। वो मर जाएगा, ऐसा कुछ नहीं है। ऐसा भी बोल रहा था। ऐसा कुछ नहीं है, आपको डराया गया। अच्छा, अच्छा। भाषा पढ़ने से कोई मरता नहीं है, हाँ। ये मनगढ़ंत बातें हैं। नहीं, इसके अंदर 2.5 दिन का कोई भोजन या कोई ज्वेलरी कुछ नहीं रखा गया है। अच्छा। ऐसा कुछ नहीं है, क्योंकि जब अंग्रेजों ने ये बिल्डिंग बनाई तो उन्होंने इसकी खुदाई करवाई है चारों तरफ। अगर ऐसा कुछ होता तो वही ले जाते, उन्होंने थोड़ी छोड़ना था। तो ये चीज आजकल तो आधुनिक यंत्र है, उससे सारा पता लग जाता है। है ना? རྒྱ་གར་མང་པོ་མཇལ་ཁ་སླེབས་དང་དེ་བ་ལ་ཆུ་ལོག་ནི་མི་འདུག་ཧ་མ་གོ་ཡིན་དང་ཟེར་ར་མང་ཞིག་མཇལ་ཁ་སླེབས་འདུག་ཁ་ཤས་ཀྱིས་ཨེ་ལས་ད་ཡ་ཁ་ས། དེ་ངས་ལ་ང་ཚོ་ཁོ་ནང་ལ་ག་རེ་གོ་སོང་ལབ་ན། ཨ་ནུ། ག་རེ་གོ་སོང་། རྡོ་དེ་ལ་མི་འདུག་ཡི་གེ་བྲིས་ཡོད་རེད་ཟེར་ར། ཡི་གེ་ལས་སླ་པོ་མཐོང་མ་རེད་ཟེར། ཨ་ནི་ཡི་གེ་དེ་གལ་སྲིད་ཀློག་པ་རེད་ཤི་ན་སུ་ཀློག་ཐུབ་ན་འོ་དེ་ཤི་གི་རེད་འགྲོ་མི་འདུག་དེ་བ་ཅིག་ལོ་ཀལ་མི་དང་ཚོ་ཨེ་འདི་ལབ་ཀྱི་ཡོད་རེད་ལབ་ཟེར་ཡ། ཨེ་འདི་ག་ཀུ་ཤུ་མ་རེད་ཟེར་ར་ཡ། ཨ་ནི་གཉིས་པ་དེ་ལ་ཁ་ཤས་ག་ལ་ཡོད་ལབ་ན། རྡོ་དེ་ལ་ཨམ་ཅོག་ཡག་པོ་ཉན་ན་མི་འདུག་སྐད་གོ་གི་རེད་ཟེར་ནང་ལོགས་ལ་ཡ། ཉི་མ་ཉི་མ་ག་ལ་ཆོས་བྱེད་ཀྱི་ཡོད་ཨེ་འདི་མི་འདུག་སྐད་ཨེ་འདི་གོ་གི་རེད་ཟེར། ཨེ་འདི་བི་ག་ཀུ་ཤུ་མ་རེད་ལབ་ནས་ཞུས་ཡིན་ར། དེ་ཨ་ཤོ་ཀ་གི་སྒྲུང་རེད་ལབ་ས་དེ། ད་དེ་མིན་ཡ་ཨ་ཤོ་ཀ་གི་སྒྲུང་རེད་ཟེར་ཡ། འོ་དེ་ཨ་ནི་རྒྱ་གར་དང་ད་ཊུ་རི་སི་ཊི་འདི་མང་ཆེ་ཚང་མ་དེ་བ་དེ་ཡི་ད། ཨེ་འགྲོ་ཞིག་རེད། ཧང་ཐང་ཆེ། མ་ནས་ཡ་ཁེངས་ཚར། ད་དེ་དེ་ནས་ཡ་ཚང་མ་ཚང་། ཨེ་འདྲ་རེད། ལགས་སོ་རྣམ་པ་ཚོ་ད་ད་རིང་ཨེ་འདྲ་རོ་ཞིག་ང་རང་བས་ད་དེ་ས་ཆ་དེ་ནི་ལོ་མང་པོ་འགྲོ་ཡོད་ར། ཨེ་འདྲ་སྐད་ཆ་གོ་སོང་ཡ་མང་པོ། རྡོ་འདི་ལ་ག་རེ་སྐད་གོ་རེད། ཨ་ནི་ཡི་གེ་ཀློག་ཐུབ་མ་རེད། ཁ་མང་པོ་རྩ་ཆེན་པོ་རེད་ནི་ཡ། ང་རང་ད་རིང་first time་ནས་ཡིན་ད་འདི་ལ་ཡ། ང་རང་ས་དེ་ཧ་མ་གོ་ནི་ལམ་ཁ་ནོར་ནི་ས་ཡིན་ནི་ཡ། རྒྱ་གར་མ་འདི་ལ་སླེབས་པའི་ནོར་བ་ཡིན་ར། འོ་དེ་མིན་དེ། ད་ད་ལྟ་ཧ་གོ་སོང་ར། འདི་སླེབས་ཡོད། ད་རིང་བརྙན་ཐུང་དེ་ག་ཡིན། ཁྱེད་རྣམ་པ་ཚོ། བི་ཌིའོ་རྒྱག་ཤོག་མི་འདུག་ར། ཡིན་ནའི་ངས་ཡ་ཡིབ་ཀྱི་ཡིབ་ཀྱི་རྒྱག་ཡོད་ར། མི་དེ་སྐད་ཆ་ལབ་རྒྱུ་དེ་ཚང་མ་ངས་རི་ཀོཌ་བྱས་བཞག་ཡོད། རྣམ་པ་ཚོ་འོ་དེ་གསན་རོགས་གནང་། ཨ་ནི། Oh my god. ཐང་ཆད་ས། ཉང་མར་ད། ཁ་ཡིན་བི་ཌིའོ་དེ་ཁོང་ཚོ་བར་དུ་གོ་ལི་རེད་ཡ། ཨ་མ། ད་ད། ལོས་ཚ་བ་དུ་དབུ་ནག་ཨེ་འདུག་ཐོན་སོང་། འདི་ནང་ང་གོ་བ་དུ་ལ་བ། ཡ་འདི་ལ་ཡ། ངའི་ཟུར་ལ། ག་ལེ་བྱེད་རེད། འོ་དེ་ནི་མཛེས་རེད། རྐུ་མ་རེད། ད་དེ་ནི་མ་ཡིན་དེ་རེད་ཤག་འགྲོ་གི་འགྲོ་གི། འོ་དེ་ཚ་ནི་མ་ལོ་དེ་ཡོད། རྣམ་པ་ཚོ་ལ་ཡིན་གཅིག་ཡ་གཅིག་སྟོན་གོ་ལོ་དེ་སོང་ཨ་ན། ང་འདུག་ར། ད་རེས་སོ་ཨེ། ཚ་སོ་པེ། ཧོ་ཨེ་འདི་ཞིག་འདུག་དེ་ལ་ཨའི་སི་ཀྲིམ་འདུག་ཨའི་སི་ཀྲིམ་ཉོ་ནི་ཡིན། ཨོ་རེན་ཇི་དང་ར་བི། ཨའི་སི་ཀྲིམ་ཟ་ཡ་མ། ཨའི་སི་ཀྲིམ། འདི། ཚོང་ཁང་ཨེ་འདི་འདུག་ད་འདི་ནས་ཕར་ཕྱིན་ཏེ། ཚོང་ཁང་འདྲ་ཁ་ལ་ཟ་ཁང་གི་ཕར་ཟེར་དེ་རེད་ཡ་ཚོང་ཁང་། འདི་ཕར་ཕྱོགས་དེ་ཁོ་ཅི་རེད་ད་ཁོ། འདི་དེ་པ་པུ་ཅི་ཚོང་ཁང་དེ། པ་པུ་པ་ཡ། Hello, namaste. After long time. कौन है? कैसे? ठीक है आप? हाँ, बढ़िया, फर्स्ट क्लास। बढ़िया, first class. ཁོ་ཚོང་ཁང་དཔེ་ཡག་པོ་བཟོས་ཤག་དེ་ལ་ཇ་དང་ཁ་ལག་ཡིན་ན་རྒྱ་གར་ཁ་ལག་ཚང་མ་ཡོད་ར། ཉ་ཤ་དང་ཡིན་ཚང་མ་ཡོད་རེད། ཨ་ནི་ཨ་ར་བི་ར་འོ་རེད། ཡ་ག་རེ་ཟེར་ཨོ་རེན་ཇི་ད་དེ། མ་འདི་བྱས། ཨ་འདི། ཕ་གི་དེ་མན་དིར་རེད་ཡ། དེ་ལ་ཚོང་ཁང་ཆུང་ཆུང་ཞིག་རེད། ཨ་འདི། དེ་ལ་དེ་གློག་ག་ཅི་དེ་རེད་ཚོང་ཁང་འགྲོ་ཡ། ཨ་ཕ་གི་དེ་སྐྲ་ཤད་རེད། ཨ་ཕ་གི་ནང་དེ་ང་ཚོར་འདི་སྒང་ལ་ཁ་སང་ཉི་མ་ཁང་པ་དང་དེ་ཚང་མ་གཏོར་ཤག་ད་རྩིག་པ། ཡང་ད་འདི་བྱས། ཨེ་ད་དེ་ཆུང་ཆུང་དང་ནང་ལོགས་ཡོད་ཆེན་པོ་རེད་ཡ། དཔེ་ཡག་པོ་རེད་ན། ད་ད་དེ་ཁ་ཅིག་གི་ཕ་འདི་ཕྱི་ས་ད། ཨ་འདི་དེ་ནི་མ་ཨེ་འདྲ་བཞིན་དེ་བ་སྐྲ་ཤད་དང་དེ་ནི་མ་ཚང་མ་ཡོད་རེད། ཨ་འདི་དེ་ནི་མ་སྙིང་རྗེ་དེ་མི་ཚང་ཅིག་ཡོད་རེད། དཔེ་སྐྱོ་བོ་རེད་སྙིང་རྗེ་ཡ། ཨ་འདི་ཕུང་ལོང་ཚོ་ས་ལ་སྤྲད་ལེན་པ། ཨ་འདི་ཚང་མ་འདི་ཟ་བ་རེད་ཤག་ན་མ་སྟེ། ཨ་འདི་ཁོང་ཚོ་ཨེ་འདྲ་ཞིག་ད། ད་འདི་ཚང་མ་ང་ཚོ་ཨ་ཅེ་རྙིང་པ་རེད་སྙིང་རྗེ། ད་དེ་དེ་མ་ཨེ་འདྲ་བཞིན་འདྲ། ན་མ་སྟེ། ད་དེ་ཨེ་འདྲ་བཞིན་འདྲ། ཨ་འདི་ཕ་གི་ང་ཚོ་ཉི་མ་དེ་ལ་ང་ཚོ་བསྡད་ས་ར་ནུ། ཕྱི་ལོགས་དེ་ལ་བསྡད་ཆབ་སྒང་ལ་དུག་ལོག་སྐམ་ཨ་མ། ད་དེ་དེ་ནི་མ་ཨེ་འདྲ་བཞིན་འདྲ། པགས་པ་ཊི་ཤར་ཚང་མ་དེ། ཝེ། ཨ་ཤུ་དེ་ནས་དོ། हाँ, आशु भाई, नमस्ते। कहाँ दुकान यहाँ पर शिफ्ट हो गया? अच्छा। དེ། ཨ་ཤུ་བ་ཚོང་ཁང་འདི་རེད་ཤག་No, no, no, no. ཉི་མ་ཉི་མ་ང་ཚོ་དེ་བསྡད་དགོས་ཡ། དེ་ས་ཆ་མིང་ག་ལ་ན་འབར་བ་ལ་ཨ་རམ་ཤིན་ལེ། དེ་ལ་བསྡད་དགོས་རེད། དེ་ལ་ལོ་ཡོད་མང་པོ་བསྡད་རེད་ཡ། རྗེས་ནས་ང་ཚོ་ད་དེ་ལ་ཨ་ནི་དེ་ནས་ཕར་ཧ་རི་པུར་ལ་ཤིབ་བྱས་རེད། ཧ་རི་པུར་ཤིབ་དེ་ལ་ཡོད་སྐྱིད་པོ་རེད་ཡ། དཔེ་སྐྱིད་པོ་རེད། དེ་ནང་རྒྱ་གར་ཚང་མ་ང་ཚོ་བྲིས་དེ་ཡོད་རེད། ད་ལྟ་དེ་དཔེ་ལ་དཔེ་འགྱུར་བ་བཏང་ཤག་དེ་དེ་གཅིག་ད་དེ་ཧ་ན་ང་ཚོ་སླེབས་ད་དེ་ལ་སྔོན་མ་ང་ཚོ་དཔེ་འཆམ་པོ་ཡོད་ར། ཁོང་ཚོ་ག་ཅིག་སྤུ་གུ་དང་ང་མིན་དེ་གྲོགས་མོ་གྲོགས་མོ་ཉིན་བྱེད་ཡོད་མ་རེད། ཨ་མ་ང་ཚོ་ཡ་ད་ད། ན་ཨ་མ་ང་ཚོ་ཡོད་མ་རེད། ཁོང་ཚོ་སྔོན་མ་ནང་ནང་ཆེན་པོ་ནང་དཔེ་ཡག་པོ་ཡོད་ར། ད་ར་ཡིན་ནའི་བཟོ་བཀོད་རྒྱག་མ་རེད་ཡ། རྒྱ་གར་ནས་ཞེ་དྲག་བཟོ་བཀོད་རྒྱག་མི་འདུག་ཕ་གི་ད། नमस्ते दीदी। नमस्ते दीदी। ठीक है, आप कैसे हो? काफी दिन के बाद। मैं हूँ ना बेबी। हाँ, मैं भी। अभी बहुत बड़ा हो गया ना। ये मेरा बच्चा। དེ་ཁོ་ཚོ་ཤ་མོ་དཔེ་ར་ཞིང་ཁ་དང་ཞིང་ཁ་ཚང་མ་བདག་པོ་ཁོང་ཚོ་རེད་ད། ནང་དཔེ་ཤ་ད་དཔེ་ཡག་པོ། ནུ་དེ་བ་ཞིང་ཁ་དང་ཞིང་ཁ། ཨམ་བ་གི་ཅ་དང་དེ་བ་དེ། ཚང་མ་ཁོང་ཚོ་རེད་ད། ནང་ད་ད་ཞོགས་ཀས་མ་རྒྱན་འདི་ད། རྒྱ་གར་ནས་ཨེ་འདི་རེད་ད། འདི་བ་ཚང་མ་ཁོང་ཚོ་རེད་ད། ཧེ་བ་ཕྱུགས་ད་ཨེ་ནི་དཔེ་མང་པོ་ཡོད། ཧེ་ཞིང་ཁ་རེད་འདི་ཚང་མ་ད་ཕ་ག་ཞིང་ཁ་འདི་བཏང་ཨེ་ད་དེ་ཚོ། ནི་རྒྱ་གར་ལ་ཨེ་འདི་རེད། शादी कर दी। हाँ। अब परसों 1 साल हो जाएगा। अच्छा। पहले हम लोग यहाँ पे आओगे, कितना खेलता था, है ना? बाप रे। ले, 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 ले। पानी लाती हूँ। དེ་དྲག་ཤོས་གང་བྱས་སི་ཉིན་ཅེ་ངེ་ལ་ས་ཁོང་ཚོ་ཅེ་བ་གི་ཅེ་དཔེ་ཆུང་ཆུང་རེད། བ་གི་ཅེ་དེ་ཁོང་ཚོ་ཨོར་གེ་ནིག་དེ་མེ་ཏོག་ཉོ་ནས་ཡིན་ད། དེ་ཀེག་ཊས་སྙིང་རྗེ་མོ་ད། ཡོད་ད་ད་དེ། ཀེག་ཊས་ག་ནས་ཡིན་ཞིང་ད། དེ། कैसा कैसा दिया इनका? हाँ? कैसा कैसा दिया? 350। ད་ད། हाँ? 350 का है। 350। མོ་350ལ། 12 महीना कौन सा बैठेगा? अच्छा है। 12 महीने रहेगा सारा। ये सब 12 महीना का है। ये तो हमारे पास था ना, वो सूख गया बड़ा। ཧེ་ལོ། ད་ཚང་མ་ལོ་བཀྲ་ཤིས་བདེ་ལེགས། ནང་སླེབས་ཚར་ཡིན། ཨ་མ་ཐང་ཡོད་ཤེས་ཟིན་ཁ་རོ་མི་ཏུ་ད། ཨོ་རེད་ལེ། འདི་ཉི་མ་ཚ་བོ་ད། ཐང་བེད་ཆེ་སོ། ཨ་ནི་ད་རིང་དཔེ་སྐྱིད་པོ་བྱུང་སོང་། ང་ར་ད་ག་ལ་གའུན་ལ་ནས་གཞིས་ཆགས་ལ་ནས་ར་རྙིང་པ་དེ་ལ་འགྲོ་བྱས། ཨ་ནི་དེ་ཀུར་ཀུར་སང་ལས་འདུག་ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་ཨ་དེ་ལ་འགྲོ་ནས་ཨ་ནི་ང་ཚོ་དགའ་བོ་ཉེ་བོ་དང་ཚང་མ་ཐུག་སོང་། ང་ར་ག་ལ་ད་དྲན་གསོ་རྙིང་པ་དང་ཚང་མ་ཕི་རེཤ་ཆགས་སོང་ར། ཨ་ནི་ས་ནི་འདི་ནས་སི་ཊོར་ལ་ཟ་བ་དེ་དེ་རེད། འདི་ནས་ང་ཡི་ད་ཅ་ལག་ཉོས། འདི་ཅ་ལག་འདི་འདྲ་ཉོས་ར། ཅ་ལག་དེ་གམ་ཆེ་ལ་སྒོར་མོ་ཨ་ས་སྤྲོད་མ་འགྲོ་ལྟ་འོང་། སྒོར་མོ་2768འགྲོ་སོང་ར། དེ་ལ་མེན་ཁོ་ལ་ཉོས་ད་དེ། བ་ནན་ཉོས་ཡིན། ལགས་ཁ་རི་བ་ནན་གཉིས་བྱས། ཨ་ནི་ཧ་བེ་ཉོས། དྲིན་ཅན་ལ་ནི་ཧ་བེ་གསུམ། ཨ་ནི་ཧ་བེ་གཉིས་ཉོས་ཤག་ཀུན་བཟང་ལ། ཨ་ནི་ནང་འཆམ་ཉོས་ཡིན། ནང་འཆམ་དཔེ་ཡག་པོ་རག་སོང་། དེ་ནང་འཆམ་ཅིག་དང་རྒྱུ་ཆ་དཔེ་ཡག་པོ་ཡོད་རེད་ཡ། ཉི་མ་ཁོ་ལ་ངས་ཉོས་ཡིན་པ། ཀྲབ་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 བྱས་དཔེ་ཡག་པོ་སེར་པོ་དཔེ་ཡོད་རེད། ངས་འདི་བཞིན་དམར་པོ་དང་ཀ་ལར་འདི་ཉོས་ཡིན། དམར་པོ་དང་འདི་ཉོས་ཡོད། ཨ་ནི་འདི་ཨ་མ་ལ་འདི་ཉོས་རེད། ཨ་ནི་འདི་ང་རང་པན་ཊི་ཉོས་ཡིན། ཨ་འདི་ཇོ་གེ་པན་ཊི་ད་འདི་གསར་པ་ཞིག་ཉོས་ར། གང་ཞིག་ག་འདི་ཡོད་མེད་ཧའི་ཝེ་སི་རེད། ཨ་ནི་ཁོ་ལ་ད་ངས་སན་ཀོན་ཊོལ་འདི་ཉོས་ཡིན་གསར་པ། འདི་ཡག་པོ་དཔེ་ཡོད་ལ་ཟེར། ཌར་མ་ཊོ་ལོ་ཇི་ག་ཅི་ཊེ་སི་ཊི་བྱེད་དགོས་རེད་ཤག་གང་ཞིག་ཌར་མ་ཊོ་ལོ་ཇི་ཊེ་སི་ཊི་བྱེད་དགོས་ཡོད་ན་དེ་ཡག་པོ་ཡོད་ལ་ད་མི་ཧ་གོ་མ་སོང་། ད་དེ་ཁོ་ལ་ཊ་རའི་བྱས་ཡིན་ས་ཡིན། ཨ་ནི་ངའི་རྒན་གོག་ཞིག་ཉི་མ་སློབ་གྲྭ་ག་ཞིག་ཝེག་སི་བྱས་དེ་བ་དེ་ད་ད་རེས་གོ་ནས་ཡར་ཉོས་རེད། ཊ་རའི་བྱས་རེད། འདི་ག་རེད། ཨོ་ཧོ་ད་འདི་ན་ཡོད་ན་མེད་ན་རེད་ད། འདི་ན་མི་འདུག་མེད་ན་མ་ཤེས་ཏེ། ཨ་ནི་ཨ་མ་ཡང་ནི་ཉོས་འདུག་པིང་ཀབ། ཧ་གོ་མ་སོང་། པིང་ཀབ་ཉོས་རེད། ཆུ་བ་ག་ལ་ག་ལ་པིང་ཀབ་ཡ། མ་ཟེར། སྒོར་མོ་20་20་པིང་ཀབ་དཔེ་སྙིང་རྗེ་མོ་རེད་དེ། ཆུ་བ་ག་ལ་པིང་ཀབ་ད་ད་སྙིང་རྗེ་མོ་ད། སྒོར་མོ་15རེད་ཤག་འདི་ལ། འདི་ལ་20རེད་ཤག་ཨ་འདི། ཀ་ལར་བར་ག་སེ་མའོ་ཉོས་ཡིན། ནེལ་རི་མོ་ནེལ་པེན་ཊི། དཔེ་སྙིང་རྗེ་མོ་རེད། ཀ་ལར་བར་175རེད་ཤག་ཀ་ལར་འདི་གཉིས་ཉོས་བྱས་ཟེར་འདི་ཨ་མ་རེད། ཨ་ཡ་འདི་ཀི་ལིབ་གཉིས་ཉོས་པ་ན་ན་ཤག་ཨོ་པའོ་ཆི་དེ་ཉོས་ཤག་དྲན་པ་བརྗེད་ཤག་ད་རང་རེད། ཁྱེད་རྣམ་པ་ཚོ་གལ་སྲིད་བརྙན་ཐུང་འདི་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡ་ར། གལ་སྲིད་གཟིགས་མོ་གཟིགས་མཁན་རྙིང་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ད་རང་ཡིན། བཱའི་བཱའི།